ད་དེ་ནས་བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ཟེར་ཡ་དེ། ཨ་ནི་གངས་ཅན་བོད་སྐད་ཀྱི་ཐོག་ནས་ཨ་ནི་རང་ལ་བཀའ་དྲིན་ཤིན་ཏུ་ཆེ་བའི་ངོ་བོ་དྲིན་ཅན་རྩ་བའི་བླ་མ་དང་ངོ་བོ་དབྱེར་མ་མཆིས་པའི་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་བ་ཡིན། འོ་དེ་བྱས། བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས། བླ་མ་མཆོག་ཟེར་དུས་ཙམ་པ་སོ་སོ་ལ་ཡང་བཀའ་དྲིན་ཤིན་ཏུ་ཆེ་བ། འོ་དྲིན་ཅན་རྩ་བའི་བླ་མ་ཟེར་ནས་འོ་དེ་རེད། དེ་དང་རྗེ་བཙུན་འཇམ་པའི་དབྱངས་གཉིས་པོ་དེ་ཉི་མ་དང་ཟླ་བ་ནང་བཞིན་ཁ་ཁ་མིན་པ་བྱས། ཆུ་དང་འོ་མ་འདྲེས་པ་ནང་བཞིན་བྱས་ངོ་བོ་དབྱེར་མེད་དུ་འོ་དེ་བྱས་བྱས་ཨ་ནི་བསྒོམས་ནས་གི་ཕྱག་འཚལ་བ་ཡིན་ན། རང་གི་རྒྱུད་ལ་བྱིན་རླབས་འཇུག་སྟངས་གཞན་དང་མ་འདྲ་ཅིག་ཡོད་པ་སོང་ཙང་། བྱས་ཙང་བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས། གུས་བཏུད་ཟེར་ཡ་དེ་རེད། ནས་ཟེར་མཁན་དེ་མཚམས་སྦྱར་གྱི་སྒྲ་རེད། ག་རེ་མཚམས་སྦྱར་གྱི་ཡོད་རེད་ཟེར་ན། འོ་ཐོད་ལ་ཡང་ཨ་ནི་དྲིན་ཅན་རྩ་བའི་བླ་མ་དང་ངོ་བོ་དབྱེར་མ་མཆིས་པའི་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད་པ་དེ་དང་། འོ་ཨ་ནི་ཐོན་མི་སམ་བྷོ་ཊའི་གསུང་སུམ་ཅུ་པའི་སྙིང་པོ་ཨ་ནི་མདོར་བསྡུས་པ་ལས་ཞིབ་སྦྱོང་བ་བཤད་ཀྱི་ཡིན་ཟེར་ན། འོ་བཤད་པ་དམ་བཅའ་གཉིས་པོ་དེ། མདོར་ན་མཆོད་བརྗོད་དང་བཤད་པ་དམ་བཅའ་གཉིས་པོ་དེ་མཚམས་སྦྱར་བའི་ལྷག་བཅས་ཀྱི་ཚིག་ཕྲད་རེད། ལྷག་བཅས་ཀྱི་ཚིག་ཕྲད་རེད། ད་བཤད་པ་དམ་བཅའ་དེ། ཐོན་མི་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ། ཐོན་མི་ཟེར་དུས་ག་རེ་ཟེར་ན་ཐོན་མི་སམ་བྷོ་ཊའི་མཚན་རེད། ཐོན་མི་སམ་བྷོ་ཊའི་མཚན་རེད། ཐོན་མི་ཟེར་དུས་ཙམ་པ་རིགས་ཀྱི་ཆ་ནས་མཚན་བཏགས་པ་རེད། སམ་བྷོ་ཊ་ཟེར་དུས་ཙམ་པ་བོད་བཟང་པོ་ཟེར། བོད་པའི་སྤུ་གུ་རྒྱ་གར་ནང་ལ་ཡ་སློབ་གྲྭ་ལ་ཡ་ཕེབས་མཁན་གྱི་དང་པོ་དེ་ཐོན་མི་སམ་བྷོ་ཊ་རེད། བྱས་ཙང་ཐོན་མི་སམ་བྷོ་ཊ་གི་བརྩོན་འགྲུས་དང་། ཨ་ནི་ཤེས་རབ་དང་སྒོ་གསུམ་གྱི་སྤྱོད་པ་དེ་བརྒྱད་དེ་དཔེ་ག་རྒྱ་གར་གྱི་ཨ་ནི་དཔེ་ག་རེ་ཟེར་པཎྜི་ཏ་དེ་ཚོ་ཐུགས་མགུ་ཐག་ཆོད་པ་ཡིན་ཙང་། བྱས་ཙང་བོད་བཟང་པོ་ཟེར་ནས། བོད་བཟང་པོ་ཟེར་ནས་འོ་འདུག་བྱས་ཏེ་མཚན་གནང་བ་རེད། བོད་བཟང་པོ་ཟེར་མཁན་དེ་སཾ་སྐྲྀ་ཏའི་ཐོག་ལ་ཡ་འོ་སམ་བྷོ་ཊ་ཟེར་ནས་འོ་དེ་ཞུ་དགོས། ད་ལེགས་བཤད་ཟེར་དུས་ག་རེ་རེད་ཟེར་ན། རེད་ད། ཐོན་མི་སམ་བྷོ་ཊའི་གསུང་སྒྲའི་བསྟན་བཅོས། ཨ་ནི་སྒྲའི་བསྟན་བཅོས་བརྒྱད་ཀྱི་ནང་ནས་སུམ་ཅུ་པ་དེ་ལ། བཤད་པ་ལ་ཡང་ནོར་འཁྲུལ་མེད་པ་དང་། ཐོན་མི་སམ་བྷོ་ཊའི་སུམ་ཅུ་པ་གསུངས་པའི་བཀའ་དྲིན་ལ་བརྟེན་ནས་བོད་གངས་ཅན་གྱི་ལྗོངས་སུ་འོ་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ནང་བཞིན་བྱས་བྱས་འོ་སྤེལ་ཐུབ་པ། སྤེལ་ཐུབ་པ། འོ་དེ་འདྲ་ཞིག་བྱུང་བ་ཡིན་ཙང་། བྱས་ཙང་ཐོན་མིའི་ལེགས་བཤད་བྱས། སུམ་ཅུ་པ་ཟེར་དུས་ཙམ་པ་སི་ཏུ་པཎ་ཆེན་གཞིར་བཟུང་བྱས་པ་ཡིན་ན། བརྗོད་བྱ་རྗེས་འཇུག་བཅུའི་སྦྱོར་བ། ཕྲད་རྣམ་དབྱེ་དང་བཅས་པ། རྗོད་བྱེད་ཤོ་ལོ་ཀ་30་རྫོགས་པར་བསྟན་པ་ཡིན་ཙང་། ཨ་ནི་སུམ་ཅུ་པ་ཡིན་ཟེར་ནས་འོ་དེ་གསུངས། ད་པྲ་ཏི་ལ་སོགས་པ་མཁས་པ་གཞན་གྱིས་སུམ་ཅུ་པ་ཟེར་དུས་ག་རེ་ཟེར་གྱི་རེད་ཟེར་ན། ཀཱ་ལིའི་སུམ་ཅུའི་སྦྱོར་བ་གཙོ་བོར་བསྟན་པ་ཡིན་པས། བྱས་ཙང་སུམ་ཅུ་པ་ཟེར་གྱི་རེད་ཟེར། ད་དེ་མཁས་པ་སོ་སོས། མཁས་པ་ཁ་ཅིག་གིས་ཨ་ནི་མཁས་པ་ཁ་ཅིག་ཟེར་ན། སི་ཏུ་པཎ་ཆེན་གྱི་རྗོད་བྱེད་གཞུང་ཚད་ཀྱི་ཆ་ནས་ཨ་ནི་སུམ་ཅུ་པ། པྲ་ཏི་ལ་སོགས་པ་མཁས་པ་གཞན་གྱིས་ཨ་ནི་བརྗོད་བྱ་དང་ཀཱ་ལིའི་སུམ་ཅུའི་སྦྱོར་བ་གཙོ་བོར་བསྟན་པ་ཡིན་ཙང་། བྱས་ཙང་སུམ་ཅུ་པ་ཟེར་ནས་ཟེར་གྱི་རེད། ད་དོན་དག་དེ་རེད། དེའི་དོན་སྙིང་པོ་མདོར་བསྡུས་སྟངས་ག་རེ་རེད་ཟེར་ན། དོན་དག་བསྡུས་ཡོད་མ་རེད། ཚིག་བསྡུས་པ་རེད། ཐ་མ་མི་དགེ་འདུག་བ། ཚིག་གི་ལོ་མས་མ་བསྒྲིབས་ཤིང་། དོན་གྱི་འབྲས་བུ་གཡུར་ཟ་བས་གསུངས་འདུག་བ། བྱས་ཙང་དེ་འདྲ་བྱས་པ་ཡིན་ཙང་། ཚིག་ཉོག་མ་ག་རེ་ཟེར་རེད། མང་པོ་མེད་པ་བྱས། ཚིག་ཉོག་དེ་གྱད་གང་ག་ཕར་བསྡུས་ནས། འོ་ཨ་ནི་ཕྲད་དང་རྣམ་དབྱེ་དོན་དག་དེ་གྱད་གང་ག་ལ་དཔེ་ཡག་པོ་བྱས་བྱས་སུས་བལྟས་པ་ཡིན་ན་ཨ་ནི་དཔེ་གོ་ཐུབ་ཡ། འོ་དེ་འདྲས་ཅིག་བཤད་ཀྱི་ཡིན་ཞེས་གསུངས། བྱས་ཙང་སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར་ཏེ།